བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ། སྐྱེས་བུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་བཅོམ་ལྡན་འདས་མཉམ་མེད་ཤཱཀྱའི་རྒྱལ་པོའི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་གུས་རབ་ཏུ་བཏུད་དེ་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་པར་མཛད་དུ་གསོལ། ཡ་ལགས་སོ། ད་དེ་ལུང་དེ་ར་སྤྱོད་འཇུག་འདི་འཕྲོ་མཐུད་དེ་བའི་ནང་ལ་མ་ཞུ་བ་ཅིན། ད་ཕན་ཡོན་དཔེ་དྲུག་གི་སྒོ་ལས་བསྟན། ད་རེས་ལྗོན་ཤིང་གི་དཔེ་དགེ་རྩ་མི་ཟད་ཅིང་གོང་ནས་གོང་དུ་འཕེལ་བར་བསྟན་པ་ཟེར་མི་དེ་ཡིན། ད་རྩ་བ་ནང་ལ་ག་རེ་གསུངས་འདུག་ཟེར་བ་ཅིན། དགེ་བ་གཞན་གྱི་ཆུ་ཤིང་བཞིན་དུ་ནི། འབྲས་བུ་བསྐྱེད་ནས་ཟད་པར་འགྱུར་བ་ཉིད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར་ཟེར། ད་ཨ་ནི་བའི་ཚིག་དེ་བཞི་ཚིག་རྐང་བཞི་གསུངས་འདུག་ད་དེ་གི་དོན་དག་འདི་ད་ཅི་ཞུ་དོ་བཟུམ་སྦེ། ད་ལྗོན་ཤིང་བཟང་པོའི་དཔེ་འདི་གིས་བྱང་ཆུབ་ཀྱི་སེམས་འདི་ལྗོན་ཤིང་བཟང་པོ་དཔག་བསམ་གྱི་ལྗོན་ཤིང་བཟུམ་སྦེ་ཨིན། བྱང་ཆུབ་སེམས་ཀྱི་རྩིས་མ་ཟིན་པའི་དགེ་བ་འདི་ཆུ་ཤིང་ངང་ལག་ཤིང་བཟུམ་སྦེ་ཨིན་ཟེར་བའི་གི་དོན་དག་བསྟན་པའི་ནང་ལ་མ། དགེ་བ་གཞན་གྱི་ཆུ་ཤིང་བཞིན་དུ་ནི་ཟེར་མས། དགེ་བ་གཞན་ག་ཅི་ཟེར་བ་ཅིན་བྱང་ཆུབ་ཀྱི་སེམས་ཀྱི་རྩིས་མ་ཟིན་པའི་དགེ་བ་འདི། དཔེ་འབད་བ་ཅིན་རང་གིས་ཕྱག་ཅིག་འཚལ་ཞིན་ན་ཕྱག་འཚལ་བའི་སྐབས་ལུ་ཡང་། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཁམས་གསུམ་འཁོར་བ་ཡི་རྒྱ་མཚོ་འདི་ལས་བསྒྲལ་ཏེ། རྣམ་པ་ཐམས་ཅད་མཁྱེན་པའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་བཀོད་པར་བྱའོ་སྙམ་པའི་གི་བློ་སྔོན་དུ་བཏང་སྟེ་མ་ཚད། རྒྱུ་དགེ་བ་བསྔོ་བའི་སྐབས་ལུ་ཡང་། དེ་ངེད་ཀྱི་དགེ་བའི་རྩ་བ་དེ་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ད་འཁོར་བའི་གི་སྡུག་བསྔལ་ལས་བསྒྲལ་ཏེ། དེ་རྣམ་མཁྱེན་བླ་ན་མེད་པ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་གྱུར་ཅིག་ཟེར་བའི་གི་ཨ་ནི་སྦེ་དགེ་བ་ཡང་མ་བསྔོ། ད་ཨ་ནི་སྦེ་མ་བསྔོ་བ་ཡང་ན་ལྷ་དང་མིའི་གོ་འཕང་ཐོབ་ནི་གི་དོན་ལུ། ཡང་ན་ཞི་བ་ཉན་རང་གི་གོ་འཕང་ཐོབ་ནི་གི་དོན་ལུ་ཙམ་ཅིག་ཨ་ནི་སྦེ་བསྔོ་བཞག་པ་ཅིན་ཨ་ནི་དགེ་བ་གཞན་ག་ཅི་ར་སྦེ་དོན་དུ་བྱང་ཆུབ་ཀྱི་སེམས་ཀྱི་རྩིས་མ་ཟིན་པའི་དགེ་བ་དེ་ག་ཅི་དང་འདྲ་ཟེར་བ་ཅིན་ཆུ་ཤིང་བཞིན་དུ་ཆུ་ཤིང་དང་འདྲ་ཟེར་མས། ཆུ་ཤིང་ཟེར་མི་དེ་ངང་ལག་ཤིང་དེ་ཨིན་མས། ངང་ལག་ཤིང་འདི་དེ་རང་གི་འབྲས་བུ་འདི་ཚར་གཅིག་རྡོག་མ་ཚར་གཅིག་བཏགས་འབད་ཞིནམ་དེ་ལས་རྡོག་མ་མི་བཏགས་ཟེར་མས། ངང་ལག་ཤིང་འདི་གིས་ཚར་གཅིག་ལས་ཀྱི་རྡོག་མ་མི་བཏགས་ཟེར་མས། ད་ནི་ང་བཅས་ར་འབྲས་བུ་གཞན་དགེ་བ་གཞན་གྱིས་འབད་བ་ཅིན་རང་རང་གི་འབྲས་བུ་ཚར་གཅིག་སྨིན་ཞིནམ་དཔེར་ན་ང་གིས་སྦྱིན་པ་བཏང་བའི་གི་འབྲས་བུ་འདི་ང་ལྷ་དང་མི་གི་མི་ཕྱུག་པོ་ཅིག་ལུ་སྐྱེ་བར་ཤོག་ཟེར་ཏེ་སླབ་པ་ཅིན་ཏེ་མི་ཕྱུགཔོ་འདི་སྐྱེས་ཞིནམ་དེ་ལས་ཟད་འོང་ཟེར་མས་ཏེ། ཨ་ནི་ཟེར་བ། བྱང་ཆུབ་སེམས་ཀྱི་འབྲས་བུ་བསྐྱེད་ནས་ཟད་པར་འགྱུར་བ་ཉིད་ཟེར་མི་དེ་ཨ་ནི། ལྷ་དང་མི་གི་བདེ་བའི་འབྲས་བུ་ཚར་གཅིག་བྱིན་ཞིནམ་ལས་དགེ་བ་ཁོ་ར་ཟད་དེ་སྦེ་འགྱོ་འོང་ཟེར་མས། འབྲས་བུ་བསྐྱེད་ནས་ཟད་པར་འགྱུར་བ་ཉིད། ཁོ་ར་ཟད་འགྱོ་འོང་ཉམས་འགྱོ་འོང་རྫོགས་འགྱོ་འོང་ཟེར་མས། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར་ཟེར། བྱང་ཆུབ་སེམས་ཀྱི་རྩིས་ཟིན་པའི་གི་དགེ་བ་འདི་བྱང་ཆུབ་སེམས་དང་ལྡན་པའི་གི་དགེ་བ་འདི་ལྗོན་ཤིང་བཟང་པོ་དཔག་བསམ་གྱི་ལྗོན་ཤིང་བཟུམ་ཅིག་ཨིན་ཟེར་མས། དཔག་བསམ་གྱི་ལྗོན་ཤིང་འདི་ལྷ་དང་མི་ལུ་སྐྱེ་བའི་གི་ལྗོན་ཤིང་བཟང་པོ་འདི་ཕུན་སུམ་ཚོགས་ཏེ་འབྲས་བུ་ག་དེམ་ཅིག་ཏོག་དེ་ར་འབད་རུང་ལོག་སྟེ་ར་འབྲས་བུ་སྨིན། ད་ལྗོན་ཤིང་མེན་མ་ང་བཅས་ར་གཞན་ཤིང་ཚལ་ལུ་ཤིང་བཟུམ་ཨེ་པཱལ་ཤིང་བཟུམ་ཅིག་འབད་རུང་ཏེ་དུས་ཅི་ཏོག་ཚར་སང་ཕོད་སྐྱེ། དུས་ཅི་ཏོག་སང་ཕོད་སྐྱེ་སྦེ་ཨ་ནི་སྦེ་བྱུང་། ཏེ་ད་ལྟོ་ནཱ་འདི་ཏེ་དཔག་བསམ་གྱི་ལྗོན་ཤིང་ལུ་བཞག་རུང་བཏུབ། འབྲས་བུ་འབྱིན་པས་ཟེར་མི་འབྲས་བུ་ག་དེམ་ཅིག་ཏེ་བྱིན། ཏེ་འབྲས་བུ་ག་དེམ་ཅིག་བཏགས་ཏེ་ར་འབད་རུང་ལོག་སྟེ་མི་ཟད་པ་གོང་ནས་གོང་དུ་འཕེལ་བར་འགྱུར་བ་ཡིན་ཟེར་མས། ཏེ་བྱང་ཆུབ་ཀྱི་སེམས་འདི་ཡང་ཨ་ནི་བཟུམ་སྦེ་བྱང་ཆུབ་སེམས་ཀྱི་རྩིས་ཟིན་པའི་དགེ་བ་འདི་ལྷ་དང་མིའི་གོ་འཕང་ལུ་ཡང་ཐོབ། ཉེ་བ་ཉན་རང་གི་ཏེ་དོན་དུ་བླ་ན་མེད་པའི་སངས་རྒྱས་གོ་འཕང་མ་ཐོབ་ཚུན་ཚོད་འབྲས་བུ་འབྱིན་ར་ཏེ་ཡར་གོང་ནས་གོང་དུ་འཕེལ་འགྱོ་འོང་ཟེར་ཏེ་གསུངས་མས། ཨ་ནི་ལྗོན་ཤིང་བཟང་པོའི་གི་དཔེ་འདི་གིས་དགེ་རྩ་མི་ཟད་པ་གོང་ནས་གོང་དུ་འཕེལ་བར་བསྟན་པ་ཟེར་མི་དེ་ཨ་ནེམ་ཅིག། ད་ནཱ་ལས་མར་ད་ཉེས་པའི་སྡིག་པ། མ་ངེས་པའི་སྡིག་པ་སྐྱེལ་མ་དཔའ་བོའི་དཔེ་མེད། སྐྱེལ་མ་དཔའ་བོའི་དཔེ། མ་ངེས་པའི་སྡིག་པ། ད་ནི་མ་ངེས་པའི་སྡིག་པ་དེ་དང་བཅོམ་ནི་བཅོམ་པར་སྤངས་པར་བསྟན་མེད། སྡིག་པ་ཤིན་ཏུ་མི་བཟད་བྱས་ན་ཡང་། དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་ལྟར། གང་ལ་བརྟེན་ནས་ཡིད་ཀྱི་འདྲེས་གྱུར་པ། དེ་ལ་བག་ཅན་རྣམས་ཀྱིས་ཅི་མི་བསྟེན། ཟེར། ད་ནི་གི་དཔེ་ག་རེ་བསྟན་མོ་ཟེར་བ་ཅིན་དཔེར་ན་ང་བཅས་ར་སྡིག་པ་ཤིན་ཏུ་མི་བཟད་པ་གནམ་མེད་ས་མེད་སྡིག་པ་ཚབས་ཆེན་པོ་དྲག་པོ་མཚམས་མེད་པའི་ལྔ་ཡི་ལས་བཟུམ་སྦེ་རང་གི་ཨ་པ་དང་ཨའི་བསད་བསདཔ། ཡང་ན་དགྲ་བཅོམ་པ་བསད་བསདཔ། ཏེ་ཕར་དེ་མིན་ནང་ནས་གསུངས་དོ་བཟུམ་སྦེ་ཕ་མ་སློབ་དཔོན་དགྲ་བཅོམ་བསད་པ་དང་། དགེ་བའི་སྐུ་ལ་སྐུ་ལ་ངན་སེམས་བསྐྱེད་པ་དང་ཟེར་གསུངས་དོ་བཟུམ་སྦེ། ད་ནི་རང་གི་སྡིག་པ་སྟོབས་ཆེན་ཕ་མ་བཟུམ་ཅིག་སྦེ་བསད་དེ་སྦེ་ར་ཡར་སོ་སོ་ཅི་རུང་ཟེར་མས། སྡིག་པ་ཤིན་ཏུ་མི་བཟད་པ་བྱས་ན་ཡང་ཤིན་ཏུ་མི་བཟད་པ་ཤིན་ཏུ་ནས་དྲག་པོ་ཅིག་བྱས་པ་ཡིན་ན་ཡང་བྱས་འབད་ད་སོ་ཅི་རུང་ཟེར་མས། དཔེ་འབད་བ་ཅིན་ང་བཅས་སྐྱེས་བུ་དཔའ་བོ་མི་དམག་མི་བཟུམ་ཅིག་གནམ་མེད་ས་མེད་ཀྱི་ལག་ཆ་ནང་ན་གི་ཤུགས་སྟོབས་ཡོད་མི་དང་གཅིག་ཁར་སྦེ་དཔའ་ལ་བརྟེན་ནས་ཟེར་མི་སྐྱེས་བུའི་དཔའ་བོ་སྟོབས་དང་ལྡན་པ་དེ་ལུ་བརྟེན་ཞིནམ་ལས་ཏེ་འཇིགས་པ་ཐམས་ཅད་ལས་ཏེ་རང་ལམ་བདའ་སྟེ་མི་དཔའ་བོ་ཅིག་ལུ་བརྟེན་ཏེ་སྦེ་འགྱོ་བ་ཅིན་ཏེ་ཁོ་གིས་ཁོ་ལུ་བརྟེན་ཏེ་སྦེ་ད་རང་གི་གཅེས་འཛིན་གྱི་འཇིགས་པ་ཡང་མེད། གཞན་དགྲ་ཇག་ཆོམ་རྐུན་ལ་སོགས་པ་ག་ཅི་ར་འབད་རུང་འཇིགས་པ་མེད་པ་འཇིགས་པ་དེ་ལས་གྲོལ་བ་ལྟར་དུ་སྦེ་བྱང་ཆུབ་སེམས་ཀྱི་སེམས་གང་ལ་བརྟེན་ནས་གང་ལ་བརྟེན་ནས་ཡིད་ཀྱི་འདྲེས་གྱུར་པ་ཟེར་མས། བྱང་ཆུབ་ཀྱི་སེམས་གང་ལུ་སེམས་ལུ་བརྟེན་ཞིནམ་ལས་ཏེ་སྐད་ཅིག་ཙམ་གྱིས་མཚམས་མེད་པའི་ལྔའི་ལས་བྱེད་པའི་གི་ཏེ་ལས་བྱེད་པའི་གི་གནས་དེ་ལས་མཚམས་མེད་པའི་ལྔ་ཡི་ལས་དེ་ལས་སྐད་ཅིག་ཙམ་གྱིས་གྲོལ་བར་འགྱུར་བ་ཡིན་ཟེར་མས། སྐད་ཅིག་ཙམ་གྱིས་གྲོལ་འོང་ཟེར་མས། ད་ནི་ད་ངེས་པའི་སྡིག་པ་དེ་ཟིལ་གྱིས་མནན་པར་བསྟན་པ་ཨིན་པས། ད་དཔེར་ན་མཚམས་མེད་པ་ལྔ་ཡི་ལས་བསགས་པ་ཅིན་ཏེ་ཚར་གཅིག་དེ་ཡང་ཅིག་འབདན་མར་དམྱལ་བ་ལུ་སྐྱེ་དགོ་ཟེར་མས། ཨིན་ཅི་མིན་ཅི་མཚམས་མེད་ནི་དེ་གིས་ཨིན་ཅི་མིན་ཅི་སྐྱེ་དགོ་ཟེར་མས། དམྱལ་བ་སྐྱེ་ད་ས་ཅི་རུང་དམྱལ་བ་ནང་ལས་དར་གྱི་ཕོ་ལོང་བསྒྲིལ་བ་ལྟ་བུ་ཟེར་ཏེ་དར་གྱི་ཕོ་ལོང་བསྒྲིལ་བ་ལྟ་བུ་ཟེར་བ་ཅིན་ད་རེས་ནངས་པ་འབད་བ་ཅིན་བོལ་བཟུམ་སྦེ་མར་ས་གུ་ལྡིང་ཟེར་བ་ཅིན་ལོག་སྟེ་ཡར་ལོག་ནམ་མཁའ་ལུ་མཆོང་དོ་བཟུམ་སྦེ་ཚར་གཅིག་དར་གྱི་ཕོ་ལོང་བསྒྲིལ་བ་ལྟ་བུ་དམྱལ་བ་འདི་ལུ་སྐྱེས་པའི་ལོག་ཚར་གཅིག་གུ་ཡར་ལོག་ཐོན་ཟེར་མས། ཨ་ནི་བཟུམ་སྦེ་བྱང་ཆུབ་ཀྱི་སེམས་ལུ་བརྟེན་ཏེ་སྐད་ཅིག་ཙམ་གྱིས་གྲོལ་བར་འགྱུར་བ་ཡིན་ཟེར་མས། ད་ཨ་ནི་བྱང་ཆུབ་སེམས་ཀྱི་ལས་དེ་ཡུན་རིང་པོ་སྡོད་མ་དགོ་པར་དམྱལ་བ་ནང་ལུ་མཚམས་མེད་པ་ལྔ་ཡི་ངེས་པའི་སྡིག་པ་མཚམས་མེད་པ་ལྔ་ལྟ་བུ་ཅིག་བསགས་ཏེ་ར་འབད་རུང་ཡུད་ཙམ་ཅིག་ནང་གྲོལ་བར་འགྱུར་བ་ཡིན་ཟེར་མས། དེ་སྦེ་འབད་ནི་གིས་བྱང་ཆུབ་ཀྱི་སེམས་དེ་ལུ་ཟེར་མས། དེ་ལ་བག་ཅན་རྣམས་ཀྱིས་ཅི་མི་བསྟེན་ཟེར་མི་དེ། དེ་སྦེ་འབད་ནི་དེ་གིས་ང་བཅས་ར་བག་ཡོད་པའི་མི་མནོ་ཤེས་མི་མི་ཟེར་སླབ་རུང་འདྲ། མནོ་བསམ་བཏང་ཤེས་མི་མི་བག་ཡོད་པ་ཅན་གྱི་མི་འདི་ཚུ་གིས་བྱང་ཆུབ་ཀྱི་སེམས་འདི་ལུ་ག་ཅི་སྦེ་མི་བསྟེན་ནི། བྱང་ཆུབ་ཀྱི་སེམས་འདི་ལུ་ཨིན་ཅི་མིན་ཅི་བསྟེན་དགོ་ཟེར་ཏེ་བྱང་ཆུབ་ཀྱི་སེམས་ལུ་མ་བསྟེན་པ་ཐབས་མེད་ཟེར་གསུངས། ད་མ་ངེས་པའི་རྒྱུ་མཚན་མེད་པའི་མ་ངེས་པའི་སྡིག་པ་ད་ངེས་པར་དུ་བཅོམ་པ་བསྟན་ནི་མེན་ན་ལགས། ད་ཚིག་གི་རྩ་བ་ནང་ལུ་ག་དེ་གསུངས་ནུག་ཟེར་བ་དེ་ནི་འདི་ལྟའི་མེ་བཞིན་དེ་བཞིན་དུ། སྡིག་པ་དེ་ནི་འདི་ལྟའི་མེ་བཞིན་སྡིག་ཆེན་རྣམས་ཟེར་མས། སྐད་ཅིག་གཅིག་གིས་ངེས་པར་སྲེག་པར་བྱེད་ཟེར་ཨ་ནི་ཚིག་རྐང་གཉིས་ཀྱིས་སྦེ་བརྩམས་མས། ད་བྱང་ཆུབ་ཀྱི་སེམས་འདི་དཔེ་ག་ཅི་བཟུམ་འདྲ་ཟེར་བ་ཅིན་དུས་མཐའི་མེ་ཟེར་མི་དེ། དུས་མཐའི་མེ་ཟེར་མི་དེ་ང་བཅས་ར་དཔེར་ན་ད་བསྐལ་པ་འཇིག་པའི་སྐབས་སུ་ནམ་ཅིག་གི་ཚེ་ང་བཅས་དཔེར་ན་ང་བཅས་ར་གི་ཆོས་ཀྱི་ནང་ལུ་འབད་ནི་དེ་ད་རེས་ད་སངས་རྒྱས་ཞི་བྱོན་ནི་སངས་རྒྱས་ཤཱཀྱ་ཐུབ་པ་དེ་རྣམ་འདྲེན་བཞི་པ་ཟེར་ལོ། ད་ནཱ་ལས་ཕར་སངས་རྒྱས་སྟོང་ཕྲག་གཅིག་དང་གཉིས་བྱོན་དགོ། སངས་རྒྱས་སྟོང་རྩ་གཉིས་བྱོན་དགོ། སངས་རྒྱས་སྟོང་རྩ་གཉིས་བྱོན་ཚར་ཏེ་སྦེ་དེ་འབད་ཞིནམ་ལས་དེ་རིམ་པ་བཞིན་དུ་དེ་ལས་དེ་དང་པ་སྣོད་ཀྱི་འཇིག་རྟེན་སེམས་ཅན་འདི་ཚུ་རིམ་པ་བཞིན་དུ་ཡར་འཕོས་ཏེ་སྦེ་དེ་འཇིག་སྟེ་འབྱུང་། དེ་ལས་སྣོད་ཀྱི་འཇིག་རྟེན་འཇིག་གོ་ཟེར་མས། སྣོད་ཀྱི་འཇིག་རྟེན་འཇིག་པའི་སྒང་ལས་དང་པ་མེ་འཇིག་གོ་ཟེར་མས། དེ་མེ་འཇིག་གི་སྒང་ལས་ང་བཅས་ར་འབད་བ་ཅིན་ད་ཉི་མ་བདུན་ཤར་ཏེ་སྦེ་ཟེར་སླབ་པའི་ཉི་མ་བདུན་གྱི་ དེ་བྲི་འོང་ནི་མས། ཉིནམ་བདུན་ཤར་བའི་སྒང་ལས་རྩི་ཤིང་ཚོ་ང་བཅས་ར་གི་སྣོད་ཀྱི་འཇིག་རྟེན་ཐམས་ཅད་ཆ་མཉམ་ཚིག་སྟེ་མར་མེ་ལུ་བཏང་དོ་བཟུམ་སྦེ་ནམ་ཅིག་གི་ཚེ་དུས་མཐའི་གི་མེ་འདི་གིས་བསྐལ་པའི་མེ་འདི་གིས་ཏེ་བསམ་གཏན་དང་པོ་མན་ཆད་ཨ་ནི་སྦེ་འཇིག་འགྱོ་འོང་ཟེར་མས། ཏེ་ཡུད་ཙམ་ཅིག་ནང་ལུ་ཁོ་གིས་ཨ་ནི་སྦེ་ཕྱི་སྣོད་ཀྱི་འཇིག་རྟེན་ང་བཅས་ར་སྦེ་ད་ས་རྡོ་རི་བྲག་ལ་སོགས་པ་ཐམས་ཅད་ཚོ་ཆ་མཉམ་ར་ཏེ་ཨ་ནི་ཏེ་འཇིག་འགྱོ་ནི་སྦེ་ཏེ་ད་ཅི་ཞུ་དོ་བཟུམ་སྦེ་ཏེ་མར་མེ་བཏང་དོ་བཟུམ་སྦེ་འཇིག་ནི་མས། ད་ཨ་ནི་བཟུམ་སྦེ་བྱང་ཆུབ་ཀྱི་སེམས་འདི་གིས་ཡང་བྱང་ཆུབ་ཀྱི་སེམས་འདི་གིས་ཡང་ད་སྡིག་པ་སྟོབས་ཆེན་པོ་ཅིག་ངན་སོང་གསུམ་ལུ་སྐྱེ་དགོ་པའི་གི་སྡིག་པ་བཟུམ་ཅིག་དེ་འབད་ད་ས་ཅི་རུང་སྐད་ཅིག་གཅིག་གིས་བསྲེག་བཏང་ཟེར། ངན་སོང་གསུམ་ལུ་འགྱོ་མ་དགོ་པར་བཟོ་བཏང་ཟེར། ད་ཨ་ནི་ང་བཅས་ར་དེ་མ་ངེས་པའི་སྡིག་པ་དེ་ཨིན་མས། ད་སྡིག་པ་དེ་འབད་དེ་སྡིག་པ་དེ་འབད་ད་ས་ཅི་རུང་རང་གིས་བཤགས་པ་ཕུལ་ནི་དང་བྱང་ཆུབ་ཀྱི་སེམས་རྒྱུད་ལུ་སྐྱེས་ཏེ་སྦེ་ཏེ་ངན་སོང་གསུམ་ལུ་སྐྱེ་མ་དགོ་པར་བཟོ་ཚུགས་མས། ཨ་ནི་མ་ངེས་པའི་སྡིག་པ་མཚམས་མེད་པའི་ལྔ་ཡི་ལས་བཟུམ་ཅིག་འབད་བ་ཅིན་ཏེ་ཨིན་ཅི་མིན་ཅི་སྐྱེ་དགོ་པའི་ངེས་པའི་སྡིག་པ་མས། ཨིན་རུང་མ་ཡུད་ཙམ་ཅིག་བ་དེ་སྐྱེ་མི་དགོ་པས། ད་ཨ་ནི་ད་ལྟོ་དེ་མ་ངེས་པའི་སྡིག་པ་དེ་སྐད་ཅིག་གཅིག་གིས་ངེས་པར་དུ་སྲེག་པར་བྱེད་པས་ཟེར་མས། སྐད་ཅིག་གཅིག་གིས་ངེས་པར་སྲེག་པར་བྱེད་ནི་འདི་གིས་ད་ཅི་གི་དེ་དོན་དག་དེ་ཡང་མ་འོང་གོ་ཟེར་མས། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བརྟེན་ཟེར་མི་དེ། ཨ་ནི་བག་ཡོད་པ་རྣམས་ཀྱིས་བག་ཅན་རྣམས་ཀྱིས་བྱང་ཆུབ་ཀྱི་སེམས་འདི་ལུ་ག་ཅི་སྦེ་མི་བརྟེན་ནི་ཟེར་མི་འདི་ད་ཅི་བརྟེན་ནི་འདི་གིས་ད་ལྟོ་ཡང་ཨ་ནི་སྦེ་འོང་གོ། དེ་སྦེ་འབད་ནི་འདི་གིས་ད་ང་བཅས་ར་ཆ་ཁྱབ་སྡིག་པ་ཅིག་འབད་ད་ས་ཅི་རུང་ད་ཨ་ནི་བཟུམ་སྦེ་གི་ཏེ་དེའི་གཉེན་པོ་དེའི་བཤགས་པའི་ཐབས་དེ་མེདཔ་བཏང་མི་གི་ཐབས་དེ་བྱང་ཆུབ་ཀྱི་སེམས་ཀྱི་ཐོག་ལས་མིན་འདུག་མ་ཤེས། ཏེ་ད་རེས་ཚུན་ཚོད་ང་བཅས་ར་ཚེ་ད་རེས་འབད་རུང་སྲོག་གཅོད་མ་བྱིན་ལེན་དང་མི་ཚངས་སྤྱོད་པ་ལ་སོགས་པའི་གི་སྡིག་པ་གནམ་མེད་ས་མེད་ཚབས་ཆེན་པོ་ག་དེམ་ཅིག་ང་བཅས་ར་ཆ་ཁྱབ་ཀྱིས་འབད་ད་འོང་། ལ་ལུ་ཅིག་གིས་ལ་ལུ་ཅིག་གིས་ཚེ་ད་རེས་མ་འབད་ས་ཅི་རུང་ཚེ་ཕྱི་མ་ཚེ་སྔ་མ་ནས་ཚེ་སྔ་མ་འབད་དེ་སྦེ་རང་གིས་མི་ཤེས་འོང་། ད་ཨ་ནི་བཟུམ་སྦེ་གི་སྐྱེ་བའི་ཕྲེང་བ་ཐམས་ཅད་ལུ་དེ་རང་གིས་སྡིག་པ་ལེ་ཤ་ཅིག་འབད་དེ་ར་འབད་རུང་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པའི་ཅིག་སེམས་ལུ་དུས་རྟག་བུ་ན་བུ་ར་སྐྱེས་ཏེ་འབད་བ་ཅིན་སྡིག་པ་ག་ར་མེདཔ་བཏང་ཚུགས་ཟེར་མས། ཨ་ནི་འབདཝ་ད་སྡིག་པ་མེདཔ་བཏང་དགེ་བ་གཞན་གྱིས་སྡིག་པ་མེདཔ་ཏེ་བཏང་མི་ཚུགས་པས་ཟེར་བ་ཅིན་སྡིག་པ་གཞན་གྱིས་མེདཔ་བཏང་ནི་དེ་བཏང་ཚུགས། དེ་འབདཝ་ད་བྱང་ཆུབ་ཀྱི་སེམས་བཟུམ་སྦེ་བཏང་མི་ཚུགས། བྱང་ཆུབ་ཀྱི་སེམས་ཀྱིས་འབད་བ་ཅིན་ཏེ་ཨ་ནི་བཟུམ་སྦེ་ཉེས་པའི་སྡིག་པ་ཉེས་པའི་སྡིག་པ་རང་གི་མཚམས་མེད་པ་ལྔ་བཟུམ་ཅིག་འབད་དེ་ར་འབད་རུང་ཏེ་མར་དམྱལ་བ་ཡུད་ཙམ་ཅིག་སྐྱེས་སྦེ་ཡར་བསྒྲལ་ཚུགས། ཏེ་གཞན་སྡིག་པ་འདི་གིས་མཚམས་མེད་པ་ལྔ་ཡི་ལས་འདི་བྱང་མི་ཚུགས། གཞན་གྱི་དགེ་བ་འདི་གིས། ད་ཨ་ནི་བཟུམ་སྦེ་ད་ང་བཅས་ར་མ་ངེས་པའི་སྡིག་པ་མ་ངེས་པའི་སྡིག་པ་ཟེར་མི་དེ་རང་གིས་དཔེར་ན་སྲོག་གཅོད་པ་ཅིག་འབད་དེ་ཡོད། སྲོག་གཅོད་པའི་སྡིག་པ་དེ་སེམས་ཅན་ཅིག་ཕགཔ་བཟུམ་ཅིག་བསད་དེ་ཡོད། ཕགཔ་དེ་བསད་དེ་ནི་བསད་ད་ཡི། དེ་འབདཝ་ད་རང་གིས་ཡང་ཅིན་མེན་བཤགས་པ་ཕུལ། ཡང་ནི་བྱང་ཆུབ་ཀྱི་སེམས་ལ་བརྟེན། ཡང་འདི་བཤགས་པའི་གི་དེ་གནམ་མེད་ས་མེད་འགྱོད་པ་དྲག་པོ་སྐྱེས་ཏེ་འབད་བ་ཅིན་ལོག་སྟེ་སྡིག་པ་འདི་གི་འབྲས་བུ་དེ་མྱོང་མ་དགོཔ་ཚེ་ད་རེས་ར་བཟོ་ནི་ཡོད། ད་ཨ་ནི་བཟུམ་སྦེ་བྱང་དེའི་བཟོ་ཡི་གི་ནང་ལས་བྱང་ཆུབ་ཀྱི་སེམས་ཀྱི་ཐོག་ལས་སྡིག་པ་དེ་ཕར་དག་པའི་གི་ཐབས་གཉེན་པོ་ཨ་ནི་བཟུམ་ཅིག་མེད་ཟེར། དེ་སྦེ་འབད་ནི་དེ་གིས་བྱང་ཆུབ་ཀྱི་སེམས་དེ་རྒྱུད་ལུ་སྐྱེ་དགོ་ཟེར་གསུངས་མས། ང་བཅས་ར་ཆ་ཁྱབ་ཀྱིས་ནམ་ར་འབད་རུང་། ད་འདིར་མ་བཤད་པ་ཞལ་དུ་ཞལ་འཕངས་པ་ཟེར་དྲུག་འགྲོ། ད་ཅི་ཨ་ནི་མཇུག་དེ་ཨ་ནི་མས། ད་ལྟོ་ནཱ་མི་བཤད་པས། དེ་ཡི་ཕན་ཡོན་དཔག་ཏུ་མེད་པ་དག། འཇམ་མགོན་བློ་དང་ལྡན་པས་ནོར་བཟང་བཤད་ཟེར་ཏེ། ཨ་ནི་དེ་བྱང་ཆུབ་སེམས་ཀྱི་ཕན་ཡོན་དཔག་ཏུ་མེད་པ་ཅིག་བྱང་ཆུབ་སེམས་ཀྱི་ངོ་བོ། བྱང་ཆུབ་སེམས་ཀྱི་ངོ་བོར་གྱུར་པའི་གི་ཡོན་ཏན་དཔག་ཏུ་མེད་པ་ཅིག་ཕན་ཡོན་དཔག་ཏུ་མེད་པ་ཅིག་ག་ཏེ་ཤེས་ནུག་ཟེར་བ་ཅིན། བྱམས་པ་མགོན་པོ་གིས་བྱང་ཆུབ་སེམས་དཔའ་བྱམས་མགོན་བློ་དང་ལྡན་པ་གིས་བྱང་ཆུབ་སེམས་དཔའ་ནོར་བཟང་ལུ་བཤད་དེ་བཤད་པའི་གི་མདོ་འདུག། སྡོང་པོ་བཀོད་པའི་གི་མདོ་ནང་ལུ་དེ་བཤད་དེ་ཡོད་ཟེར་མས། དེ་གནམ་མེད་ས་མེད་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་དེ་སྡོང་པོ་བཀོད་པའི་ནང་ལས་ག་དེ་སྦེ་གསུངས་འདུག་ཟེར་བ་ཅིན་ཆུང་ཀུ་ཅིག་ནང་དཔེ་ཆ་ནང་ལུ། རིགས་ཀྱི་བུ་བྱང་ཆུབ་སེམས་ནི་སངས་རྒྱས་ཀྱི་ཆོས་ཐམས་ཅད་ཀྱི་ས་བོན་ལྟ་བུ་ཟེར་ཏེ། ད་ཨ་ནི་གསུངས་ཏེ་ས་བོན་བཟུམ་ཅིག་ཨིན། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དཀར་པོའི་ཆོས་རྣམ་པར་འཕེལ་བར་བྱེད་པའི་ཞིང་ས་བཟུམ་ཅིག་ཨིན། འཇིག་རྟེན་ཐམས་ཅད་ཀྱི་རྟེན་ནི་དེ་གི་ས་བཟུམ་ཅིག་ཡང་ཨིན། བྱང་ཆུབ་སེམས་དཔའ་རྣམས་ཡོངས་སུ་བསྲུང་བའི་གི་ཨ་པ་བཟུམ་ཅིག་ཡང་བྱང་ཆུབ་ཀྱི་སེམས་དེ་ཨིན། དབུལ་བ་རང་གི་དབུལ་ཞིང་དེ་ཕོངས་པའི་གི་ཕོངས་པ་ཐམས་ཅད་ཡང་དག་པར་སྤྱོད་པར་བྱེད་པའི་རྣམ་ཐོས་སྲས་ཀྱི་བུ་བཟུམ་ཅིག་ཨིན། དོན་ཐམས་ཅད་ཡང་དག་པར་སྒྲུབ་ཚུགས་ནི་དེ་གི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ ཡིན་གྱི་རྒྱལ་པོ་ཙམ་གྱིས་དབང་གི་རྒྱལ་པོ་ཙམ་གྱིས་ཡིན། རང་གི་བསམ་པ་ཐམས་ཅད་ཡོངས་སུ་རྫོགས་པར་བྱེད་པའི་བུམ་པ་བཟང་པོ་ཙམ་གྱིས་བྱང་ཆུབ་ཀྱི་སེམས་འདི་ཡིན། ཉོན་མོངས་པའི་དགྲ་ཐམས་ཅད་ཕམ་པར་བྱེད་པ་ལོ་སྤྲིན་དཀར་དུང་དུང་ཙམ་གྱིས་བྱང་ཆུབ་ཀྱི་སེམས་འདི་ཡིན་གསུངས་ནོ། ད་དེ་བས་པའི་འདི་གི་དེའི་ཕན་ཡོན་དཔག་ཏུ་མེད་པ་དང་བྱམས་ཀྱི་བློ་དང་ལྡན་པའི་ནོར་བཟང་ཞེས་ཟེར་མི་དེ་ཕ་ནི་བྱམས་པ་མགོན་པོ་གིས་ད་བྱང་ཆུབ་སེམས་དཔའ་ནོར་བཟང་ལ་བཤད་པའི་གི་སྡོམ་པ་བསྐྱེད་པའི་མདོ་ལས་ནང་ལས་གནམ་མེད་ས་མེད་བྱང་ཆུབ་སེམས་ཀྱི་ཕན་ཡོན་དཔག་ཏུ་མེད་པ་ཅིག་གསུངས་ཏེ་ཡོད་ཟེར་གསུངས་མེད། དེ་བས་འབད་ནི་འདི་གིས་བྱང་ཆུབ་ཀྱི་སེམས་ཟེར་མི་དེ་དམ་ཚིག་འོ་མ་བསྲུབས་པ་ལས་མར་གྱི་ཉིང་ཁུ་ཇི་བཞིན་ནོ་ཟེར་ཏེ་མ་འོ་ལས་གསུངས་ཏེ་ཡོད། དཔེར་ན་དམ་པའི་ཆོས་ཀྱི་ནང་ལས་དམ་པའི་ཆོས་ག་ར་དེ་ཨོམ་བཟུམ། ཨོམ་འདི་སྤྲོ་ཅི་སྤྲོ་ཅི་སྤྲོ་ཅི་བོ་ད་ཡ་མར་འདི་ཐིན་དུ་བཟུམ་པའི་སྙིང་པོ་མར་འདི་ཐིན་དུ་བཟུམ་པའི། དེ་དམ་པའི་ཆོས་ཀྱི་འོ་མ་འདི་བསྲུབས་ཏེ་བསྲུབས་ཏེ་བསྲུབས་ཏེ་བོ་ད་སྙིང་པོ་འདི་བྱང་ཆུབ་ཀྱི་སེམས་འདི་ཨིན་ཟེར་ང་བཅས་ར་ཆ་ཁྱབ། ཨ་ནི་བོ་ད་བྱང་ཆུབ་སེམས་འདི་ར་རྒྱུད་ལུ་བླངས་ཏེ་འབད་བ་ཅིན་བྱང་ཆུབ་སེམས་ལས་བརྟེན་ཏེ་ཚེ་ད་རེས་ཀྱི་དོན་དག་ཡང་བྱང་ཆུབ་སེམས་ལས་བརྟེན་ཏེ་སྒྲུབ་དགོ། ཚེ་ཕྱི་མ་ཡང་བྱང་ཆུབ་ཀྱི་སེམས་ལས་བརྟེན་ཏེ་སྒྲུབ་དགོ། རང་གི་དོན་ཡང་བྱང་ཆུབ་ཀྱི་སེམས་ལས་བརྟེན་ཏེ་སྒྲུབ་དགོ། གཞན་གྱི་དོན་ཡང་བྱང་ཆུབ་ཀྱི་སེམས་ལས་བརྟེན་ཏེ་སྒྲུབ་དགོ། ཨ་ནི་འབད་ནི་དེ་གིས་དེ་སྡུག་བསྔལ་མང་དེ་དག་དེ་དེ་ལས་བྱུང་། རྫོགས་པའི་སངས་རྒྱས་གཞན་དོན་སེམས་ལས་འཁྲུངས་ཟེར། དེ་སྡུག་བསྔལ་མ་ལུས་པ་ཐམས་ཅད་ག་ཏེ་ལས་བྱུངམ་སྨོ་ཟེར་བ་ཅིན་རང་བདེ་བ་འདོད་པ་རང་གཅེས་འཛིན་གྱི་བློ། དེ་རང་དོན་གྱི་བློ་བྱུང་མི་གང་ལས་ད་ཨ་ནི་གི་སྟེང་ལས་དེ་སྡུག་བསྔལ་ཐམས་ཅད་དེ་ལས་བྱུང་མི། རྫོགས་པའི་སངས་རྒྱས་ཟེར་མི་འདི་གཞན་དོན་བྱང་ཆུབ་ཀྱི་སེམས་ལས་བརྟེན་ཏེ་བྱུང་བ་ཡིན་ཟེར། གཞན་དོན་བྱང་ཆུབ་ཀྱི་སེམས་འདི་ཡོད་པ་ཅིན་རྫོགས་པའི་སངས་རྒྱས་འདི་བྱུང་ཟེར། དེ་སྦེ་འབད་ནི་དེ་གིས་ང་བཅས་ར་ཆ་ཁྱབ་ནམ་ར་འབད་རུང་དགེ་བའི་རྩ་བ་ག་ཅི་ར་སྒྲུབ་རུང་ཐེག་པ་ཆེན་པོའི་བྱང་ཆུབ་སེམས་ཀྱི་རྩིས་ཟིན་པས་འབད་དགོ། ད་དགེ་བ་ད་ཅི་ཞུ་དོ་བཟུམ་སྦེ་དཀར་མེ་ཅིག་ཕུལ་རུང་ཕྱག་ཅིག་འཚལ་རུང་ཏེ་ལུས་ཀྱི་སྒོ་ལས་སྐོར་ར་ཅིག་རྐྱབ་རུང་ད་ག་ཅི་ར་འབད་རུང་ཐ་ན་རང་གི་སྦྱིན་པ་ཅིག་བཏང་སྟེ་འབད་རུང་ཡ་མཆོད་པ་ཅིག་ཕུལ་ཏེ་འབད་རུང་རང་གི་ཁྱིམ་ནང་ཆོ་ག་བཟུམ་ཅིག་བཏང་སྟེ་འབད་རུང་བླམ་ཅིག་ལུ་བསོད་སྙོམས་ཅིག་དྲངས་ཏེ་བླམ་ཆོསཔ་འདི་ཚུ་ལུ་ང་བཅས་ར་ཆ་ཁྱབ་ཀྱིས་ད་གསོལ་ཚོགས་བཟུམ་ཅིག་དྲངས་ཏེ་འབད་རུང་ག་ཅི་ར་འབད་རུང་ད་རིས་ང་གིས་བསྒྲུབས་པའི་དགེ་བའི་རྩ་བ་འདི་མཁའ་ཁྱབ་སེམས་ཅན་ཐམས་ཅད་དེ་ཁམས་གསུམ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་སྡུག་བསྔལ་ཆེན་པོ་དེ་ལས་བསྒྲལ་ཏེ་སྦེ་ད་རྣམ་མཁྱེན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུར་གྱུར་ཅིག་ཟེར་ཏེ་མནོ་བསམ་བཏང་། དགེ་བའི་རྩ་བ་བསྔོ་བའི་སྐབས་ལུ་ཡང་དང་པོ་སྦྱོར་བ་སེམས་བསྐྱེད་ཀྱི་སྐབས་ལུ་ཡང་བྱང་ཆུབ་ཀྱི་སེམས་འདི་ད་ང་གིས་ད་རིས་ཏེ་ནམ་མཁའི་གར་ཁྱབ་སེམས་ཅན་གྱིས་ཁྱབ། སེམས་ཅན་གྱི་གར་ཁྱབ་ཁྱབ་པ་ཐམས་ཅད་རང་གི་ཕ་མ་ཡིན། ཕ་མ་ཐམས་ཅད་ལས་དང་ཉོན་མོངས་པའི་དབང་གིས་སྡུག་བསྔལ་མནར་དུ་ཡོད། སྡུག་བསྔལ་དེ་མནར་བ་གི་སེམས་ཅན་ཐམས་ཅད་ང་གིས་ཁམས་གསུམ་འཁོར་བ་འདི་ལས་བསྒྲལ་ཏེ་སྦེ་ཏེ་བྱང་ཆུབ་ཀྱི་གོ་འཕང་ལུ་བཀོད་པར་བྱ་སྙམ་པའི་སྦྱོར་བ་སེམས་བསྐྱེད་ཀྱི་དང་པོ་འདི་མནོ་བསམ་བཏང་། དངོས་གཞི་གི་སྐབས་ལུ་ཡང་མ་ཎི་བཟུམ་ཅིག་བགྱང་སྟེ་ར་འབད་རུང་སེམས་ཅན་ཐམས་ཅད་འཁོར་བ་ནང་ལུ་ཏེ་ད་སྡུག་བསྔལ་དཔག་ཏུ་མེད་པ་མྱོང་སྟེ་ཡོད། དེ་ཐམས་ཅད་ང་གིས་འདྲེན་དགོ་མནོ་སྟེ་བློ་དེ་ཨ་ནི་སྦེ་བསྐྱེད་དེ་སྦེ་འབད་བ་ཅིན་གནམ་མེད་ས་མེད་ཀྱི་ཏེ་ང་བཅས་ར་ཆ་ཁྱབ་ཀྱི་དགེ་བའི་རྩ་བ་དཔག་ཏུ་མེད་པ་དགེ་བའི་རྩ་བ་ཚད་མེད་པ་དགེ་བའི་རྩ་བ་བསམ་གྱིས་མི་ཁྱབ་པ། ད་ཨ་ནི་འབདཝ་ད་ང་བཅས་ར་ཆ་ཁྱབ་ཀྱི་རྒྱུད་ལུ་ད་ལྟོ་སྟོང་པ་ཉིད་ཀྱི་ལྟ་བ་རྒྱུད་ལུ་སྐྱེ་མ་ཚུགས། སྟོང་པ་ཉིད་ཀྱི་ལྟ་བ་རྒྱུད་ལུ་སྐྱེ་མ་ཚུགས་ཅི་རུང་གཅེས་པ་བྱང་ཆུབ་ཀྱི་སེམས་ཏེ་ཟབ་པ་སྟོང་པ་ཉིད་ཀྱི་དོན་རྒྱུད་ལུ་སྐྱེ་མ་ཚུགས་ཅི་རུང་རྒྱ་ཆེ་བ་བྱང་ཆུབ་ཀྱི་སེམས་རྒྱུད་ལུ་སྐྱེས་ཏེ་སྦེ་ང་བཅས་ར་ཆ་ཁྱབ་ནམ་ར་འབད་རུང་དེ་འབད་བ་ཅིན་ནམ་ཅིག་གི་ཚེ་སྟོང་པ་ཉིད་ཀྱི་དོན་དེ་རྟོགས་ཏེ་དེ་འོང་། ཏེ་སྟོང་པ་ཉིད་ཀྱི་དོན་དེ་རྟོགས་པ་ཅིན་སྟོང་ཉིད་བྱང་ཆུབ་ཀྱི་སེམས་གཉིས་སུ་མེད་པ་དེ་རྟོགས་ཏེ་འགྱོ་བའི་སྒང་ལས་ཏེ་འཕགས་པ་སངས་རྒྱས་ཟེར་རིམ་པ་བཞིན་དུ་ཏེ་ཨ་ནི་སྦེ་བྱོན་ནི་ཨིན་པས། ཏེ་དེ་སྦེ་འབད་ནི་འདི་གིས་བྱང་ཆུབ་ཀྱི་སེམས་ཟེར་མི་འདི་ང་བཅས་ར་ཆ་ཁྱབ་དགོཔ་ཅིག་དང་ཡོད་རུང་བཏུབ་ནི་དང་མེད་རུང་བཏུབ་ནི་བཟུམ་ཅིག་ཏེ་མེན། མ་ཤེས་ན་ངེས་པར་དུ་དགོཔ་ཨིན་ཟེར་ཞུ་ནི། ད་ཨ་ནི་སྦེ་འབདཝ་ད་བྱང་ཆུབ་ཀྱི་སེམས་ཟེར་མི་འདི་རང་གི་དགའ་མི་རང་གི་གཉེན་དང་གྲོགས་མཛའ་བཤེས་རང་དང་འཆམ་མཐུན་ཏོག་ཡོད་མི་ཆ་ཁྱབ་ལུ་བྱང་ཆུབ་ཀྱི་སེམས་ཁོང་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་གྱུར་ཅིག། ད་ང་དང་མ་འཆམ་མི་དགྲ་དང་རྒྱང་ཆེ་འདི་ཚུ་འདི་ཁོང་ཐོབ་པར་མ་གྱུར་ཅིག་ཟེར་དེ་སྦེ་མནོ་བ་ཅིན་བྱང་ཆུབ་ཀྱི་སེམས་མེན་ཟེར། དགྲ་གཉེན་བར་མ་གསུམ་ག་ཅི་ར་འབད་རུང་འདྲ། ད་ལྟོ་ང་བཅས་ར་ཆ་ཁྱབ་བྱང་ཆུབ་སེམས་དཔའ་འདི་ཚུ་གིས་ཏེ་སྐྱེས་པའི་གནས་སྐབས་ལུ་ཏེ་མགོ་དང་ཡན་ལག་ལ་སོགས་པ་ཐམས་ཅད་མགུ་ཏོ་བཏོགས་ཏེ་སྦྱིན་པ་བཏང་བའི་ལོ་རྒྱུས་ཨིན་པས། མིག་ཏོ་བཏོན་ཏེ་སྦྱིན་པ་བཏང་བའི་ལོ་རྒྱུས་ཨིན་པས། དེ་འབདཝ་ད་ང་བཅས་ཀྱིས་དེ་མགུ་ཏོ་བཏོག་བཏང་དགོ་ག་མིག་ཏོ་བཏོན་བཏང་དགོ་ག་ཟེར་བ་ཅིན་ལས་དང་པོ་པའི་སྐབས་སུ་མགུ་ཏོ་ཡང་བཏོག་མི་དགོ། ང་བཅས་ར་ཆ་ཁྱབ་འཇམ་ཏོང་ཏོ་སྦེ་ཏེ་ད་དམིགས་པ་འདི་གིས་ར་སྐྱེ། ཕར་དབུགས་ཅིག་ཕར་བཏང་ས་ཅི་རུང་རང་གི་ཏེ་ཕར་ག་ཅི་སླབ་ནི་དབུགས་ཕར་བཏང་མི་སྒང་ལས་རང་གི་བདེ་བ་ཐམས་ཅད་ཕར་སེམས་ཅན་ལུ་བྱིན། ག་ར་སེམས་ཅན་ལུ་ཏེ་བྱིན་མི་གི་མནོ་བསམ་བཏང་། དབུགས་ཚུར་ལོག་སྟེ་རྔུབ་པའི་སྐབས་ལུ་ཏེ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་རང་གིས་ལེན་པའི་གི་མནོ་བསམ་བཏང་། ཨ་ནི་བཟུམ་ཅིག་ཏེ་ཡང་དག་བརྗེ་བ་ཏེ་སྡུག་བསྔལ་དེ་བཞིན་བདག་གི་བདེ་བ་དང་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན་ཟེར་མི་བཟུམ་ཅིག་ཡོད་རུང་ཨ་ནི་སྦེ་ཨ་ནི་བཟུམ་སྦེ་ད་ལྟོ་ལས་དང་པོའི་སྐབས་ལུ་ཏེ་ང་བཅས་ར་ཆ་ཁྱབ་ཀྱིས་ཏེ་ཨ་ནི་བཟུམ་སྦེ་འབད་དགོ། དབུགས་འབྱུང་རྔུབ་ཅིག་སེམས་ཅན་ལུ་ཕན་ཐོགས། ཏེ་མིག་ཏོ་གིས་ཕར་སེམས་ཅན་ལུ་བལྟ་སྟེ་འབད་རུང་ཏེ་ཨ་ནི་སེམས་ཅན་ཐམས་ཅད་ཨ་ནི་ཚུ་ལུ་བརྟེན་ཏེ་ང་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ་སྦེ་ང་བླ་ན་མེད་པའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་འགྱུར་དགོ། ཨ་ནི་སེམས་ཅན་ཐམས་ཅད་ནམ་ཅིག་གི་ཚེ་ང་གིས་འཁོར་བའི་སྡུག་བསྔལ་དེ་ལས་བསྒྲལ་ཏེ་སྦེ་སངས་རྒྱས་ཀྱི་གོ་འཕང་ལུ་ང་གིས་སྐྱེལ་ནུས་པར་ཤོག་ཟེར། ཏེ་སེམས་ཅན་ག་ར་མཐོང་རུང་མནོ་བསམ་ཨ་ནི་སྦེ་བཏང་སྟེ་སྦེ་འབད་བ་ཅིན་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་དེ་བཟུམ་སྦེ་ཨིན་ཟེར་ཞུ་ནི་ཨིན། ཨ་ནི་སྦེ་འབདཝ་ད་ཏེ་ང་བཅས་ར་འཇིག་རྟེན་གྱི་ཁམས་འདི་ལུ་དགྲ་གཉེན་བར་མ་གསུམ་གྱི་ཁྱད་པར་མིན་འདུག། ཏེ་བྱང་ཆུབ་ཀྱི་སེམས་རྒྱུད་ལུ་སྐྱེས་ཏེ་ཡར་སོང་པ་ཅིན་དགྲ་ཨིན་རུང་ཨིན། གཉེན་ཨིན་རུང་ཨིན། དགྲ་གཉེན་ག་ནི་ཡང་མེད་མི་གི་བར་མ་ཨིན་རུང་ཨིན། ཐམས་ཅད་རང་གི་ཕ་མ་ཨིན་པ་དང་ཐམས་ཅད་རང་གི་ཏེ་རང་ལ་ཏེ་ཚེ་རབས་རྣམས་སུ་གནམ་མེད་ས་མེད་བརྩེ་བ་སྐྱེས་པའི་གི་དྲིན་ཅན་གྱི་ཕ་མ་འབད་ནི་འདི་གིས་ད་ཨ་ནི་འབདཝ་ད་དགྲ་ཐམས་ཅད་ཡང་གཉེན་འོང་། གཉེན་ཐམས་ཅད་དགྲ་འོང་། དགྲ་གཉེན་བར་མ་གསུམ་ལུ་ཁྱད་པར་ག་ནི་ཡང་མེད་པ་ཐམས་ཅད་ཏེ་ཐམས་ཅད་ལུ་དང་པོ་ཏེ་རིམ་པ་བཞིན་དུ་ཏེ་བྱམས་པ་སྙིང་རྗེ་ཏེ་རྩ་བ་བྱང་ཏེ་སྙིང་རྗེ་སྒོམ་སྟེ་བྱང་ཆུབ་སེམས་ཀྱི་རྩ་བ་དེ་སྙིང་རྗེ་ཨིན་པས། སྙིང་རྗེ་རྒྱུད་ལུ་སྐྱེས་ཏེ་སྦེ་སེམས་ཅན་ཁམས་གསུམ་འཁོར་བའི་ནང་ལས་བསྒྲལ་དགོ་པས་ཟེར་སྙིང་རྗེ་རྒྱུད་ལུ་སྐྱེས་ཏེ་སྦེ་ཡར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལུ་སྐྱེ་དགོ་པས་ཟེར་ཤེས་རབ་ཀྱིས་ཡར་རྫོགས་བྱང་ལུ་དམིགས་ཏེ་སྦེ་གང་ཏེ་བྱང་ཆུབ་ཀྱི་སེམས་དེ་ང་བཅས་ར་ཆ་ཁྱབ་རྒྱུད་ལུ་སྐྱེས་ཏེ་ཏེ་ཨ་ནི་འབདཝ་ད་སེམས་ཅན་ཕུད་རྡོག་གཅིག་ལུ་གནོད་པ་མེད། རང་ལུ་ཡང་ཏེ་རང་གིས་མ་གནོད་པའི་སྒང་ལས་ཕར་མ་གནོད་པའི་སྒང་ལས་གཞན་ལུ་གིས་ཚུར་ཡང་བྱང་ཆུབ་ཀྱི་སེམས་ཟེར་མི་དེ་ལུ་ཏེ་ཨ་ནེམ་ཅིག་གི་ཏེ་རྒྱུད་ལུ་ཡོད་པ་ཅིན་སེམས་ཅན་ག་ར་ལུ་ཞི་བདེ་འབྱུང་ཚུགས་པའི་གི་ཐབས་ལམ་ཁྱད་པར་ཅན་དེ་བྱང་ཆུབ་ཀྱི་སེམས་འདི་ཨིན་མས། ཨ་ནི་འབད་བ་ཅིན་འཛམ་བུ་གླིང་ནང་ལུ་མི་ག་ར་ལུ་རྒྱུད་ལུ་སེམས་ཨ་ནི་བཟུམ་ཅིག་ཡོད་པ་ཅིན་དམག་རྐྱབ་དགོཔ་མིན་འདུག། ང་བཅས་ར་ཆ་ཁྱབ་ཀྱིས་གཉེན་དང་གྲོགས་ཀྱི་བར་ན་ཡང་དམ་ཚིག་ཞུ་དགོཔ་མིན་འདུག། གཅིག་གཅིག་ལུ་མ་འཆམ་དང་མ་མཐུན་འབད་དགོཔ་མིན་འདུག། ཐམས་ཅད་ཏེ་དགྲ་གཉེན་བར་མ་གསུམ་ཐམས་ཅད་ཏེ་རང་ལུ་ད་ལུ་བྱང་ཆུབ་ཀྱི་སེམས་རྒྱུད་ལུ་ལྡན་ཏེ་སྦེ་ཡར་སོང་བའི་སྒང་ལས་ག་དེ་ཡང་མ་འཁྲབ་མ་འགྲིགཔ་དང་ག་དེ་ཡང་ཏེ་མ་འཆམ་མི་འོང་ནི་སྦེ། ཨ་ནི་འབད་ནི་འདི་གིས་ཏེ་ང་བཅས་ར་ཆ་ཁྱབ་ཀྱི་རྒྱུད་ལུ་བྱང་ཆུབ་ཀྱི་སེམས་འདི་དང་པོ་མ་སྐྱེས་པ་རྣམས་སྐྱེ་དགོ་པས། སྐྱེས་པ་ཐམས་ཅད་མི་ཉམས་པར་བཞག་དགོ་པས། མི་ཉམས་པ་ཐམས་ཅད་གོང་ནས་གོང་དུ་ཡར་འཕེལ་དགོ་པས། ཏེ་དེ་སྦེ་འབད་ནི་གི་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག་ཟེར་མི་འདི་ཏེ་ཆོས་ཐམས་ཅད་ཀྱི་རྩ་བ་ཏེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་རྒྱུའི་གཙོ་བོ་བྱང་ཆུབ་ཀྱི་སེམས་འདི་ཨིན་པས། དེ་འབདཝ་ལུ་བརྟེན་ཏེ་ད་ག་ར་གི་རྒྱུད་ལུ་བྱང་ཆུབ་ཀྱི་སེམས་སྐྱེ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག་ཟེར་ཞུ་ནི།